འོ་ལགས་སོ། དེ་གུས་པ་འཇམ་དབྱངས་བསྟན་འཛིན་མདོ་ཚང་ཡིན། དེ་རིང་འདི་ས་ཆ་དེ་རྡ་ས་བཞུགས་སྒར་ནས་ཐད་གཏོང་ཅིག་མ་བྱས་ཐབས་མེད་དུ་གྱུར་སོང་བའི་ཚིག་འདི་དག་དངོས་ཡོད་དངོས་མཐོང་གི་ཐོག་ནས་ཡིན་དུས། བོད་མི་རྣམས་མགོ་སྐོར་བསླུ་བྲིད་བྱེད་ལ་མ་འགྲོ་བའི་ཆེད་དུ། ད་ལྟ་སྐྱབས་མགོན་དོན་གྱི་བདག་པོ་དགུང་ལོ་90་ཐམ་པ་ལ་ཕེབས་པའི་གི་གྱ་སྟོན། བོད་མི་སྐྱེ་བོ་རྣམས་དང་ཡོངས་ཀྱི་དགའ་བདེ་སྤྲོ་གསུམ་གྱི་ངང་དུ་གནས་ཡོད་པ་ཡིན་དུས། དེ་ལྟ་དེ་ངས་རྒད་པོ་བཤད་པ་དེ་གཏམ་དེ་གལ་ཆེན་པོ། གནད་འགག་ཆེན་པོ། བོད་མི་ངོ་རེ་ནས་རྒན་གཞོན་ཚང་མ་གི་བློ་གཟུ་བོ་ལ་གནས་ནས། ང་རང་ཚོ་གི་ཡིད་ལ་ཅིག་མ་བཞག་པ་ཡིན་ན། ང་ཚོ་དེ་བཞུགས་སྒར་རེད་བསམ་ནས་དགྲ་བོ་གང་ཡང་ཡོད་མ་རེད། ཚང་མ་བོད་པ་རེད་བསམ་ཡ་ཅིག་སེམས་ནང་ཚོར་སྣང་དེ་རེད་མི་འདུག་ད་ལྟ་དེ་དོལ་རྒྱལ་གྱི་འགོ་ཁྲིད། ཁོ་མིང་ལ་དེ་ཟེར་གྱི་ཡོད་རེད། བཀྲ་ཤིས་ཚེ་རིང་། ད་ཚོ་ཕ་རན་སི་ལ་བསྡད་ཡོད་རེད། ཁོ་དང་དཀོན་མཆོག་རྒྱལ་མཚན་གཉིས་ཀྱིས་དྲ་རྒྱ་ཐོག་ཏུ་བོད་གཞུང་མང་གཉིས་ལ་ཚིག་མཚོན་དམའ་འབེབས་དང་དངོས་བདེན་མ་ཡིན་པ། ཀོང་ཡོང་ལ་ནུས་ཟེར་ན་ཀོང་ཡོང་ཅི་ཟེར་ནས་རྒྱ་མི་གཅིག་སྔོན་མ་རྡ་རམ་ས་ལ་སྐུ་མདུན་མཇལ་ཁ་ཞུས་མང་པོ་ཅིག་བྱེད་རྒྱུ་ཅིག་ཡོད་རེད། དེ་དཔལ་ལྡན་བོད་མི་མང་སྲིད་ཟུར་བློ་བཟང་སེང་གེ་གིས་དེ་ཁྲིད་ནས་སྐུ་མདུན་ལ་མཇལ་ཁ་ཞུས་པའི་ཅིག་རྒྱ་མི་ཅིག་ཡོད་རེད། ད་དེ་རྒྱ་མི་གི་སོ་པ་རེད་ཟེར་གི་ཡོད་རེད། ཉ་གཉིས་ནས་ཨ་རིའི་ནང་ནིའུ་ཡོག་ནས་ད་སོ་ཨ་རི་གཞུང་གིས་འཇུས་བཞག་ཡོད་རེད། ཁོ་ཚོང་པ་རེད་ཟེར་ནས་ཌོ་ལར་ས་ཡ་མང་པོ་ཅིག་ཁོ་གི་ཁ་ལོ་རྒྱག་བྱེད་དུ་མེད་ཀྱི་ཡོད་རེད། ད་དེ་རྒྱ་མི་གི་སོ་པ་ཞེ་པོ་ཅིག་རེད་ཟེར་ནས་ཁོ་གི་ད་ལྟ་དོལ་རྒྱལ་ཚོགས་པ་གཉིས་ཀྱི་ཅི་འདྲ་མི་འདུག་གི་སྐད་ཆ་བཤད་འདུག་གི་འདུག་བ། དེ་དོལ་རྒྱལ་ཚོགས་པ་གི་ལས་བྱེད་མི་དེ་རྒྱ་མི་དམར་པོ་གི་གསང་བ་ལས་ཁུངས་ཀྱི་སོ་པ་ཏིག་ཏིག་ཡིན་མིན་དེ་ངོ་སོ་ཞིབ་དཔྱད་བྱེད་དགོས་ཡ་ཅིག་རེད། མི་དེ་རེད་ཟེར་ནས་ངོ་སོ་ཐག་བཅད་ཐུབ་ཡ་ཅིག་ཡོད་མ་རེད། ད་ཡིན་ན། དེང་སང་གི་གནས་བབ་འདི་ལ་ཚོད་རྩིས་བྱས་ནས། ད་བཀྲ་ཤིས་ཚེ་རིང་དང་དཀོན་མཆོག་རྒྱལ་མཚན་གཉིས་ཀྱི་བྱེད་ལས་ལ་བལྟས་ནས་ཁ་ཁ་བྱུང་ན་བོད་པ་ཅིག་རེད་བ། ཨ་ནི་དཀོན་མཆོག་རྒྱལ་མཚན་དགེ་བཤེས་ཡིན་ཟེར་གི་རེད། དགེ་བཤེས་ཡིན་ན། རེད་བ། དུས་གསུམ་གྱི་རྣམ་པ་ལ་ཅིག་དཔྱད་ནས་ཆོས་ཕྱོགས་གང་ནས་འགྲོ་ཐུབ་ན། བྱམས་བརྩེ་དང་སྙིང་རྗེ། དེ་འདྲའི་ཅིག་གི་ཐོག་སུ་ནས་དགེ་བཤེས་ཐོན་ཡོད་རྒྱུ་རེད། ད་དེ་ག་ས་གོ་སྐྱེ་བོ་མུན་ནག་ཐ་སྡུག་པོ་དེ་འདྲའི་ཅིག་གི་ལུས་ཡི་སྡུག་སུ་ཅིག་ཨ་ནི་སྐྱབས་མགོན་བསྟན་འཛིན་རྒྱ་མཚོ་ལ་དམའ་འབེབས་དང་། ཨ་ནི་བོད་གཞུང་གི་འགོ་ཁྲིད་སྲིད་སྐྱོང་ཨ་ནི་སྤེན་པ་ཚེ་རིང་ལ་དམའ་འབེབས། ད་ག་ནང་བཞིན་ཟམ་གདོང་རིན་པོ་ཆེ་ལ་དམའ་འབེབས། དེ་སོགས་དེ་འདྲའི་ཅིག་ཆོས་རྒྱུན་ཞིག་ཏུ་བཏང་ཡོང་ཚར་དེ་ད་ང་ཚོ་ཉེན་ཁ་ཚ་པོ་ཅིག་སླེབས་ཏེ་བཞག་དེ་ཡིན་ཙང་དེ་དཀོན་མཆོག་རྒྱལ་མཚན་ད་ལྟ་ལྷ་ས་ནས་སླེབས་ཚར་སོང་རེད། ཁོས་ལྷ་ས་ནས་དོལ་རྒྱལ་སྤེལ་ནས། སྐྱབས་མགོན་རིན་པོ་ཆེ་ལ་ད་གཞི་མེད་སྙོན་འཛུགས་མང་པོ་ཅིག་བྱས་ནས། རྗེ་རིན་པོ་ཆེ་གི་བསྟན་པ་གནོད་མཁན་དང་། ཨ་ནི་ཡོང་སྒོ་ལྷག་པ་རྗེ་རོ་དགའ་ལྡན་པ་གི་སྲུང་མ་དོལ་རྒྱལ་ལ་ཨ་ནི་སྡང་ཟུག་བྱས་པ་ཟེར་ནས། སྐད་ཆ་ལོ་བཅུ་རྒྱ་མི་གི་སྐྱག་རྫུན་ངོ་སོ་བོད་པ་ལ་1949་ལོ་མགོ་སྐོར་གཏོང་མི་ནང་བཞིན་ད་གསལ་བསྒྲགས་བྱས་ཡོད་རེད། ད་ལྟ་ཁོ་རང་འདོད་པ་ད་རུང་ཚིག་མེད་ཚུར་སླེབས་ནས་ད་ད་དུང་ངོ་སོ་རྡ་ས་ལ་མདའ་བཙུགས་ནས་བཤད་ཡོང་གི་འདུག་བ། མི་རེ་ལ་རེ་སྐྱོན་རེ་རེ། ཟམ་གདོང་བླ་མ་ད་ཇི་སྟེ་བོད་པ་སྤྱི་ཚོགས་ནང་ནས་གཏོར་བཤིག་གཏོང་མཁན་རེད་ཟེར་ནས་ཟམ་གདོང་བླ་མ་གིས་གཏོར་བཤིག་བཏང་ཡོད་དམ་མེད་དམ་བོད་པ་སྐྱེ་བོ་རྣམས་དང་ཚང་མ་གིས་མཁྱེན་གསལ་རེད། ཟམ་གདོང་བླ་མ་འདྲ་ཅིག་ངོ་སོ་བོད་པ་ལ་མེད་ན། ད་ལྟ་ངོ་སོ་བོད་གཞུང་རྩ་འཛུགས་དེ་ཐེ་ཚེ་བེ་ཚེ་ལ་འགྲོ་ཚར་རེད། དེ་རྣམ་པ་ཚོ་མཁྱེན་དགོས་རེད་ད། ཟམ་གདོང་རིན་པོ་ཆེ་ ཁོང་རའི་སྒེར་གྱི་དོན་དག་ལ་སྒོར་མོ་གཅིག་གི་ཐོག་ཟེར་ནས་སྐུ་ཡི་ཕྱག་རྫས་དང་བླ་བྲང་དང་ཡོ་བྱད་དེ་འདྲས་མ་རེད། བོད་སྐྱོད་པ་འདི་ཡི་ཁོ་ན་ལ་བརྟེན་ནས་ཁོང་ཡོང་ས་དེ་མི་ཚང་སྐྱོ་བོ་གཅིག་ས་ནས་ཡར་ཡོང་རྒྱུ་རེད། འཇུས་པ་ནས་རེད། བླ་མ་ཆུང་ཆུང་ཅིག་རེད། དོན་དམ་པའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་དང་། ཨ་ནི་ཁོང་རིགས་ཀྱི་བོད་གཞུང་གི་འཛིན་སྐྱོང་དེ་ཧྲི་ཏག་ཏག་ད་ལྟ་བར་དུ་གནང་བཞིན་པ་དེ། ཨ་ནི་བོད་མི་སྐྱེ་བོ་རྣམ་དག་ཚང་མ་གི་ཧ་གོ་བ་ཞིག་ད་དོལ་རྒྱལ་ཚོགས་པ་དང་ངན་པ་ལ་སོགས་དེ་ཚོ་གིས་ངོ་རྒོལ་རྒྱག་དགོས་པ་རེད། དེ་ལ་བླ་མ་ལ་གང་ཡང་གནོད་ཐུབ་གི་མ་རེད། བླ་མ་གི་ཡོན་ཏན་དེ་རྒྱ་ཆེ་བ་གཏིང་ཟབ་པ་ཅིག་ཡོད་འདུག་པ་དེ་ནག་བསུབ་གཏོང་ཐུབ་གི་མ་རེད་ཞུ་ཡ་ཡིན། ད་ན་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་དམའ་འབེབས་མང་པོ་ཅིག་བཏང་སོང་། ད་སྐྱབས་མགོན་རིན་པོ་ཆེ་དགེ་སློང་རྣམ་པར་དག་པ་ཚུལ་ཁྲིམས་ཀྱི་སྡོམ་མིག་ཅིག་ཐོགས་ཟེར་ནས། ཨ་ནི་བྱང་ཆུབ་སེམས་དཔའ་ཡིད་དུ་བཅངས་ནས། ད་དོལ་རྒྱལ་ཚོགས་པ་ལ་ངས་དམ་དྲག་བྱེད་ཆེད་བཞག་ཏོག་ཙམ་ཅིག་བཟོད་བསྲན་བྱེད་དགོས་ཡ་ཅིག་ཆགས་དུ་ཆགས་སོང་ཡ་ཅིག་དེ་འདྲའི་རང་དུ་སོང་ཡོད་མ་རེད། ཆོས་ཕྱོགས་ཁག་ནས་བྱང་ཆུབ་སེམས་དཔའ་གི་སྡོམ་པ་ཞུས་པ་ཡིན་ཟེར་ན། ཁྱེད་དང་ཉམས་ལེན་གང་གི་ཐོག་ནས་ཅིག་གནང་འོང་དེ་ཏོག་ཙམ་ཅིག་མ་འགྲིག་པ་ཏོག་ཙམ་བྱུང་ཡོད་ན། ཨ་ནི་དེ་དཔེ་དེ་ག་རེ་ལ་བཞག་ཡོད་རེད་ཟེར་ན། ཨ་ནི་ང་ཚོ་ད་ལྟ་ཆོས་ཕྱོགས་ཁག་ནས་གསུངས་ཡོད་རེད། དེ་འདྲའི་ཅིག་རེད་མ་གཏོགས་དོལ་རྒྱལ་བསྟེན་མི་དགོས་དང་། དོལ་རྒྱལ་བསྟེན་ན་འགྲིག་གི་རེད། སྐུ་མདུན་གྱིས་ནམ་ཡང་གསུངས་མི་འདུག་བ། དེ་འདྲ་ཡིན་དུས་ད་ང་ཚོ་བོད་མི་ཕྱི་ནང་ཀུན་གྱིས་མ་བུའི་བསམ་པ་གཅིག་ལ་ཐོག་ནས་བོད་ཀྱི་བདེན་མཐའ་གསལ་རན་རེད་ལ་འགལ་འདུ་བཞག་ཡོང་མི་དེ། ཨ་ནི་ད་ད་ལྟ་ངན་པ་ལ་སོགས་དོལ་རྒྱལ་ཚོགས་པ་གཉིས་འདི་རེད་དེ་ཆ་ངས་ཉམས་བཤད་བྱེད་དགོས་ཡོད་མ་སྲིད་དོ། དེ་ག་སེ་བཤད་གི་མེད། དེ་ཡིན་ཚེ་སྐུ་སྒེར་ཡིག་ཚང་གི་ལས་ཀྱི་སྣེ་མོ་བ་ཡོངས་ཀྱིས་སྐུ་མདུན་གྱི་སྐུ་ཕྱྭ་ལ་སྔར་དང་མ་འདྲ་བར་དམ་འཛིན་གནང་རོགས་ཞེས་ཞུ་ཡ་ཅིག་རྒྱུ་མཚན་གཅིག་ཐོག་ལ་ཞུ་གི་ཡོད། ག་རེ་ཟེར་ན། བཀྲ་ཤིས་ཚེ་རིང་ཁོ་སྔོན་མ་ཞེ་དྲག་ཡུལ་དཀྲུག་ནས་ཡོང་ཕོད་ཀྱི་ཡོད་མ་རེད། དོན་དག་བཤད་ཟིན་ན་ད་ཁོ་དུས་སང་དམར་རྗེན་དུ་བསྟན་ནས་དོན་ཡོང་ནས། གཞུང་གི་མཛད་གཙོ་རྣམ་པ་ལ་དམའ་འབེབས་གཏོང་ག་ཐུབ། བོད་པ་སྤྱི་ཚོགས་ལ་མགོ་སྐོར་གཏོང་ག་ཐུབ། ད་སྔོན་མ་དེ་རྡ་ས་ལ་རྒྱ་མི་གིས་ལབ་པ་དེ་ངོ་སོ་93གི་ག་རེ་ཡིན་འདུག་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་མ་ལ་ཅིག་བྱེད་ཡ་དེ་སོགས་རྒྱ་མི་དངོས་སུ་ག་ལ་འདི་དོན་ཡོང་ས་ནི་དེ་ག་སེ་ཅིག་བཤད་ཡོང་ས་དེ། བོད་མི་ཚང་མ་བསམ་བློ་ཡག་པོ་ཅིག་གཏོང་ན་མ་གཏོགས། ཉེན་ཁ་ཚ་པོ་རེད་དང་། ད་ཁོ་རང་སོང་དོལ་རྒྱལ་ལ་སུ་ག་གི་ངོ་རྒོལ་རྒྱག་དགོས་ཡོད་མ་རེད། ཁོ་དམ་སྲི་འབྱུང་པོ་ནི་དམ་སྲི་འབྱུང་པོ་རེད། རྒྱ་སྐུ་ཕྲེང་ལྔ་པ་གི་མཇལ་ཚོང་གནང་བཞག་མ་དེ་ཁོ་ཚོ་གི་ཁྲིམས་ཆད་ཡིན་ཟེར་ནས་ཁྲིམས་ཆད་རེད་མི་འདུག་བ། དགག་བྱ་གནང་འདུག་བ། དེ་འདྲའི་གསུངས་འདུག་བ། དམ་མིན་དམ་སྲི་གྲགས་པ་རྒྱལ་མཚན་དེས། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། བསྟན་དང་འགྲོ་བ་ཀུན་ལ་འཚེར་བྱེད་པ། མགོན་སྐྱོབ་དཔུང་གཉེན་མ་མཛད་ཐལ་བའི་བློ། ད་ལོ་400མ་ཟོན་ཟེར་གཅིག་གི་ཐོག་ས་ནས། དེ་འདྲའི་གཅིག་གི་ལོ་རྒྱུས་ཅིག་ཡོད་པ་དེ་མི་མཐུད་ནས་དེ་ནས་ཨ་ནི་དོལ་རྒྱལ་ལ་དགག་བྱ་རྒྱག་དགོས་ཡ་རྒྱུ་མཚན་གང་ཡང་བསྡད་ཡོད་མ་རེད། དེ་ཡིན་ན་དོལ་རྒྱལ་གྱིས་བོད་སྤྱི་པའི་རྩ་དོན་ལ་ཕན་གི་ཡོད་མ་རེད། མཐའ་གཏུགས་ནས་ཤོད་པ་ཡིན་ན། རྒྱ་ལ་རྒྱ་འདྲེ་ཅིག་ཡོད་རེད། མིག་དགུ་ཡོད་མཁན་ཅིག་རྒྱ་འདྲེ་མིག་དགུ་མ་ཟེར། དེ་དང་འབྲེལ་བ་ཡོད་པ་ཅིག་ཆགས་ཡོང་དུས། ག་རེ་ངོ་སོ་རྩ་དོན་གྱི་ཐོག་ལ་ལས་ཀ་ལས་ན། བྱ་སྤྱོད་ལས་གསུམ་ག་རེ་གི་ཐོག་སུ་ལ་གནོད་རྐྱང་རྐྱང་ཤེས་ཡོང་ཚར་ཏེ། ཨ་ནི་ང་ལ་རྒྱལ་བ་རིན་པོ་ཆེ་གིས་བསྟན་པ་རེད། ཡོངས་འཛིན་རྣམ་པ་ཚོ་གིས་བསྟན་པ་རེད། སྐྱབས་རྗེ་ཕོ་བྲང་དཀར་བདེ་ཆེན་སྙིང་པོ་གི་དབུ་ཁྲིད་ནས་དོལ་རྒྱལ་དེ་ང་གཞུང་གི་ཕྱོགས་ལ་བསྟན་པ་དེ་ཚོ་བཞག་པ་བཞག་པ་ཚང་མ་གིས་བཞག་ཡོད་རེད། མི་མང་གིས་བཞག་ཡོད་རེད། ད་བཞག་ས་ལ་བཞག་བསྡད་ས་ལ་བསྡད་ནས་དོལ་རྒྱལ་ཚོགས་པ་ཁོ་རང་ཚོ་མཐོ་ནམ་མཁའ་དང་མཉམ་ན་འཇིགས་བྱེད་ཀུན་ཏུ་མཐུན་པ་ཅིག་བྱས་ནས་བསྡད་པ་ཡིན་ན། བོད་པ་སྤྱི་ཚོགས་ནང་ལ་ད་གནོད་མ་སྐྱེལ་ན་ཡག་གི་རེད་བསམ་གི་འདུག་ད་ད་ལྟ་ཁོ་ཚོ་གོ་སྐབས་བཟུང་ནས་འཛུལ་ཡོང་གི་འདུག་ཨ། འོ་དེ་དོན་དག་ཆེན་པོ་ཡིན་ད། མི་མང་ཚོ་རྣམ་གཡེང་མ་ཡིན། རྣམ་གཡེང་མ་ཡིན། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་སོང་། སྐེ་ལ་འཇའ་མདུད་དམར་པོ་དེ་རག་སོང་བསམ་ནས་མ་དྲན། ཡིད་གཉིས་ཐེ་ཚོམ་མེད་པར་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་དེ་བརྩི་དགོས་རེད། ད་སང་ཉིན་འཁྲུངས་སྐར་རེད། རྣམ་པ་ཚོ་གཟིགས་དགོས་རེད། སྐུ་མདུན་ལ་འཁྲུངས་སྐར་བཏང་གི་ཡིན་ན། སེམས་ཀྱི་གཏིང་ནས་སྐུ་མདུན་ལ་དམ་ཚིག་གཙང་མ་ཅིག་གི་ཐོག་ནས་ཆེ་ཆུང་མེད་གི་སྐུ་མདུན་ལ་བཀའ་དྲིན་ཆེ། སྐྱབས་སུ་མཆི། ཁྱེད་རང་གི་བཀའ་དྲིན་དེ་དུས་ནམ་ཡང་བརྗེད་ཐབས་མེད་ཟེར་ནས་སྨོན་ལམ་དེ་རྒྱག་དགོས་རེད། དེ་འདྲ་ཡིན་དུས་ང་ཚོ་སྐྱེ་བོ་རྣམ་དག་ཚང་མ་གི་གཟབ་གཟབ་བྱེད་དགོས་ཀྱི་འདུག་ཟེར། དེ་མ་བྱས་ན་ད་ང་ཚོ་ནམ་མཁའ་ནང་ལ་སྤྲིན་པ་ཅིག་སླེབས་ཏེ་སྤྲིན་པ་དེ་ག་ནས་སླེབས་ཀྱི་འདུག་ཤར་ནས་སླེབས་ཀྱི་འདུག་ནུབ་ནས་སླེབས་ཀྱི་འདུག་བྱང་ནས་སླེབས་ཀྱི་འདུག་ད་སྤྲིན་པ་དེ་འགྲོ་ལུགས་དེ་ག་འདྲ་བྱེད་ཀྱི་འདུག་ཆར་པ་དེ་བབས་ལུགས་ག་འདྲ་བྱེད་ཀྱི་འདུག་དེ་འདྲའི་ད་ང་ཚོ་ཤེས་ཚོད་རེད། བོད་པ་གི་ཤེས་ཚོད་རེད། མ་ཤེས་ན་ད་ཚར་རེད་ད་ང་ཚོ། ལྷ་བླ་མ་ལ་སྐྱིད་པོ་གསོལ་བ་བཏབ་ཐུབ་ན་ལྷ་བླ་མ་ལ་གང་ཡང་བྱེད་ཡ་ཡོད་མ། མི་དམ་ཚིག་གཙང་མ་བྱེད་ཐུབ་ན་ལྷ་བླ་མ་ལ་བྱེད་ནུས་པ་ཡོད་རེད། ང་ཚོ་མི་དམ་ཚིག་མ་གཙང་ན་ལྷ་བླ་མ་ལ་ནུས་པ་ཡོད་མ་རེད། དེ་འདྲ་ཡིན་ས་དེ་ནུས་པའི་གི་ཐོག་ནས་བྱེད་ཟེར་ན་ཚང་མ་དམ་ཚིག་རྡོག་རྩ་གཅིག་ཏུ་སྒྲིལ་ཟེར་ནས་བོད་མི་ཆོལ་ཁ་གསུམ་རྩམ་པ་ཟ་ཚད་གཅིག་མཐོ་སྒང་གི་མི་རིགས་གཅིག་གངས་ཆུ་སྔོན་མོ་འཐུང་མཁན་གཅིག་ཡིན་ས་དེ་ཚང་མ་ར་ར་རུག་རུག་དོན་རྡོག་རྡོག་གཅིག་ཏུ་བྱས་ནས་ང་ཚོ་ད་ལྟ་དམ་ཚིག་དེ་གསོན་པོ་བྱས་ཐུབ་ན་རྒྱལ་བ་བསྟན་འཛིན་རྒྱ་མཚོ་དགུང་ལོ་113་བཞུགས་དགོས་ཡོད་པ་རེད། བོད་ཀྱི་བདེན་མཐའ་དེ་གསལ་གི་རེད། གང་མགྱོགས་སུ་བོད་ཀྱི་བདེན་མཐའ་གསལ་ཡག་གི་དུས་ཚོད་སླེབས་བསྡད་ཡོད་རེད། རྒྱ་མིས་མ་ཟ་ཡི་གོང་དུ་ང་ཚོ་བོད་པ་ཚོ་སྤྲི་འཛིན་མུ་འཛིན་སྒོ་ནས་བྱས་པ་བྱས་ཟིན་ན། སོ་སོ་ཁ་ནས་ཡོད་པ་དེ་ལྕེ་གིས་མར་འབུད་ན་རྣམ་པ་ཚོ་ག་པར་འགྲོ་གི་ཡིན་པ། ད་ལྟ་རྒྱ་གར་གཞུང་བཀའ་དྲིན་ཆེན་པོ་རེད། དུས་ནམ་ཞིག་ལ་རྒྱ་གར་མི་མང་མིག་ཁྲ་པོ་བྱས་ནས་བསྡད་ཡོད་རེད། བོད་པ་ཚོ་ཕྱུག་པོ་ཆགས། ཚོང་ཁང་སོང་གཡོག་པོ་བཞག་མང་པོ་ཅིག་བྱས་ཡོང་ས་དེ་རྒྱ་གར་གྱི་མིག་ཁྲ་པོ་ཅིག་བལྟས་ནས་བསྡད་ཡོད་རེད། ནམ་ཞིག་རྒྱལ་བ་བསྟན་འཛིན་རྒྱ་མཚོ་ཅིག་ཞིང་ལ་ཕབ་པ་ཡིན་ན་ང་ཚོ་མི་ནག་ཐང་གཅིག་ལ་ལུས་པ་རེད་དང་། ང་ཚོ་རྒན་རྒོན་ཚོ་བསད་སོང་ན་འགྱོད་པ་རྩ་ནས་མེད། བོད་བསྟན་པ་ཆབ་སྲིད་འདི་ཉིད་ཀྱི་དོན་དུ་ལ་ལུ་གུ་རྒྱུན་བཞིན་དམ་ཚིག་གཙང་མ་རྟ་རྔ་རྩ་བཞིན་རྒྱལ་བསྟན་འཛིན་རྒྱ་མཚོ་གི་བཀའ་དང་འགལ་མ་མྱོང་བའི་གི་རྒད་པོ་འཇམ་དབྱངས་བསྟན་འཛིན་ཡིན། ལབ་གི་ཡོད་རེད། ཁོ་ཤི་རྒྱུ་མེད་མ། ཁོ་དབུས་གཙང་གི་ཇུས་གཏོགས་བྱེད་གི་འདུག་ཁོ་ཨ་མདོ་གི་ཇུས་གཏོགས་བྱེད་གི་འདུག་ཁོ་མདོ་སྟོད་བཙོང་གི་འདུག་ཟེར་གི། སེམས་སྐྱིད་ལ་བསྡད་ནས། ཕར་མ་ཆོག་ཚུར་མ་ཆོག་བོད་པ་ཡིན། རྩམ་པ་ཟ་མཁན་གྱི་བོད་པ་མི་རིགས་ཅིག་ཡིན། མི་རིགས་གདོང་དམར་འདི་འཇིག་ཉེན་ཅིག་གི་ཐོག་ས་ནས་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་དགུང་ལོ་16་ནས་དུས་ད་ལྟ་བར་དུ། དཀའ་ངལ་བསྐྱོན་པ་དེ་ཡིད་ལ་དྲན་ནས། ཁོང་གི་སྐྱབས་སྐུ་མདུན་དེ་ལ་རྗེས་སུ་ཡི་རང་ཞུས་ནས། དྲིན་ལན་གྱི་འཇལ་ཐུབ་མ་ཡོང་བ་བསམ་ནས་སྨོན་ལམ་རྒྱག་འདི་གི་དེ་འདྲ་ཅིག་ཡིན། ད་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་ཉེན་ཁ་ཚ་པོ། སྦོ་ཤོ་ཚ་པོ། ང་ལ་མོ་ཊ། ང་ལ་ཁང་པ། ང་ལ་དཔལ་འབྱོར་ཡོད་ས་ནི་དེ་གང་ཡང་མ་རེད། སོ་སོ་སྐུ་བཙུགས་ས་ས་ལམ་ཐིག་སུ་ཅིག་ཡོད་མ་རེད། སྐྱ་ཅོ་བསྡད་ཡོད་རེད། རྒྱ་མི་གུང་ཁྲན་གྱིས་བོད་ས་ནས་མི་ལོ་75་འགྲོ་དགོས་རེད། རྣམ་པ་ཚོ་མཁྱེན་སོང་ཨ། 1959་གི་སྤྱི་ཟླ་10་པའི་གི་ཏ་རིག་17་ནས་སྐྱབས་མགོན་རིན་པོ་ཆེ་ཚུར་ཕེབས་ནས་སོང་སྟེ། དེ་ནས་ངོ་སོ་སོ་དེ་ད་ལྟ་ལོ་66་ལ་འགྲོ་དགོས་རེད། ད་ལྟ་ཡང་ངོ་སོ་མགོ་རིལ་རྣ་བས་མ་ཚོར་བ། ཨ་མཆོག་ནང་ལ་གསེར་བླུགས་ན་བྱེ་མ་བླུགས་ན་གཅིག་པ་བྱས་ནས་བསྡད་པ་ཡིན་ན། ཨ་ནི་བོང་གུ་དེ་གཅིག་དེད་ནས་ལྕགས་ར་དཔོན་པོ་ལ་གཅིག་དེད་ན་ཀྲོག་ཀྲོག་བྱས་ཏེ་དེ་ངོ་སོ་ཚར་རེད། ད་ངོ་སོ་ཚར་ཡག་གི་ཉེན་ཁ་འདུག་ད་ཆ་ཡང་དོལ་རྒྱལ་ཚོགས་པ་དང་ངན་པ་སླར་གསོ་ཨ་ནི་ཐང་ཟེར་མཁན་དེ་དང་སྐད་འཇའ་འཇོ་དེ་དང་ཨ་ནི་ག་སོ་ནིའུ་ཡོག་ལ་ཚེ་བརྟན་དངོས་གྲུབ་ཟེར་མཁན་དེ་དང་ཨ་ནི་དབུས་གཙང་གི་ད་སོ་བསོད་སྟོབས་ཟེར་མཁན་གྱི་འདུག་བ། ཁོ་དྭགས་པོ་ནས་རེད། ཁོ་ཚོ་ཁ་བདེ་པོ་ཞེ་དྲག་བཤད་ནས་ཆར་པ་བབས་པ་ཉིན་ལྟར་རེ་བཞིན་ད་ངོ་རྒོལ་རྒྱག་འདུག་གི་འདུག་གཞུང་ལ་དམའ་འབེབས་ཚིག་མཚོན་བྱེད་ཀྱི་འདུག་གནས་ལུགས་གང་གི་ཐོག་ནས་ཕྱོགས་སུ་ཟེར་ན། གཞུང་ད་ལྟ་དམངས་གཙོ་ལུགས་དང་མཐུན་པ་ཅིག་འགྲོ་ཐུབ་ཡོད་རེད་ཟེར་ན་འགྲོ་ཐུབ་ཡོད་མ་རེད། ཁྲིམས་མེད་ལུགས་མེད་ཁ་ལ་བསྡད་ཡོད་རེད། དེ་རྣམ་པ་ཚོ་མཁྱེན་པ་བྱེད། དམངས་གཙོ་ཀ་བ་གསུམ་དུ་ང་ཚོ་ཡར་སློང་ཐུབ་པ་རེད། ཐོབ་པ་ཙམ་ཞིག་རེད་མ་གཏོགས། ཁྲིམས་བཟོ་ལས་ཁུངས་ཀྱིས་ཁྲིམས་བཟོ་གི་རེད། ཁྲིམས་བཟོ་ལས་ཁུངས་ཀྱིས་ཁྲིམས་རྩ་གཏོར་བཏང་ཡོང་གི་ཡོད་རེད། དེ་ཚོ་ད་ལྟ་མགོ་རིལ་རྣ་བས་མ་ཚོར་བ། རྡ་ས་ལ་ཚོགས་པ་ཁག་བརྒྱད་འདུག་བ། ཁྱེད་རང་ཚོ་ལས་འགུལ་ག་རེ་ལས་ཀྱི་ཡོད་པ། ཡོང་གི་ལྷག་པར་དུ་བུད་མེད་དང་གཞོན་ནུ་གཉིས་ཀྱི་ལས་འགུལ་དེ་དག་ལ་འགོག་རྐྱེན་མ་བཟོ་བ། དངོས་སུ་ཀ་བོད་གཞུང་གི་རྩ་འཛུགས་ལ་གནས་ཚུལ་བཤད་ཡ་དེ་ཁྲིམས་ལུགས་གང་ལ་ཡང་གཞི་བཟུང་མེད་པའི་རྩ་གཏོར་བཏང་ཡོང་ཚེ་དེ་ལ་ཁྱེད་རང་ཚོ་གི་ལན་རྒྱབ་མ་དགོས་ལ་ག་རེ་རེད། ད་ཁྱོད་ཚོ་ག་རེ་བྱེད་ཀྱི་ཡིན་པ། རང་བཙན་གཙང་མ་ཡིན། རང་བཙན་གཙང་མ་ཡིན། རང་བཙན་བྱེད་དགོས་རེད། རང་བཙན་གཙང་མ་རེད། ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཐོག་དེ་ནས་རྒྱལ་པོ་གཉའ་ཁྲི་བཙན་པོ་སྐབས་སུ་ནས་བཟུང་སྟེ། གནམ་ལ་གུར་ཕུབ། བར་ལ་དར་ཆགས། ས་ལ་གདན་བཏིང་། བོད་དང་བོད་ཆེན་པོ་ཟེར་ཆགས་བསྡད་ཡོད་རེད། ད་ལྟ་གི་ལོ་རྒྱུས་ཀྱི་རྩོད་ན་ཏུན་ཧོང་ཡིག་ཆ་ནང་ན་ཆ་ཚང་། འབྲི་གུང་ཆེ་ཚང་གི་རྒྱལ་རབས་ཀྱི་བཏོན་ཡོད་རེད། དེ་དཔང་རྟགས་གསལ་པོ་ཡོད་རེད་དེ། ང་ཚོ་རྒྱལ་རབས་བཏོན་དེ་མེད་ཀི། ད་ང་ཚོ་ཁ་ཚ་རུ་ཐུག་ལ་སོ་སོ་ལག་པ་ནང་ལས་ཀ་ལས་ཐུབ་མཁན་དེ་ད་མ་ལས་པ་ག་པར་བསྡད་ཀྱི་ཡིན་པ། ད་དབུ་མའི་ལམ་གྱི་ལས་ཀ་ལས་དགོས་རེད། རང་བཙན་གྱི་ལས་ཀ་ལས་དགོས་རེད། གཞོན་ནུ་བུད་མེད་ཀྱི་ལས་ཀ་ལས་ཡ་དུས་ཚོད་ལ། ཁྱོད་རང་ཚོ་སྐད་འབོད་རྐྱང་རྐྱང་རྒྱག་དེ་ལས་ཀྱི་ད་ང་ཚོ་འདྲེས་མ་ང་ཚོ་ལས་དོན་དེ་གོམ་པ་གཅིག་སྤོ་དགོས་རེད། སྐྱབས་མགོན་བསྟན་འཛིན་རྒྱ་མཚོ་གིས་གཡས་སྐྱོར་གཡོན་སྐྱོར་བྱས་ནས་1960ཐམ་པ་ལ་རྒྱ་གར་སླེབས་ཚར་ནས་བཟུང་སྟེ་དམངས་གཙོ་བྱུང་། དངོས་སུ་གི་དབུ་འཛུགས་ནས་སྤྱི་འཐུས་གྲོས་ཚོགས་བཙུགས་བྱ་ཐུབ་ཀྱི་རེད། དེ་ནས་རིམ་གྱིས་ལས་ཁུངས་ཁག་བཙུགས་བྱ་ཐུབ་རེད། དེ་ནས་རིམ་གྱིས་གཞིས་ཆགས་ཁག་དང་དགོན་སྡེ་ཁག་ཚང་མ་བཙུགས་ནས། དགོན་སྡེ་ཁག་གི་གྲྭ་པ་ཚོ་ལ་བསླབ་པ་སློབ་གཉེར་དང་འགྲོ་སོང་གཏོང་ཡག་དེ་རིམ་གྱིས་ནེ་རུ་ལ་ཞུས་ནས་རྒྱ་ཆེ་སུ་ཆེ་ཆེ་སུ་གཏོང་རུ་མི་སྲིད། དང་པོ་གྲྭ་པ་500ལྷག་ཙམ་གྱི་མི་སྲིད་དང་། རྒྱ་གར་གཞུང་གིས་གནང་ཡོད་མ་རེད། གཞུག་ལ་གྲྭ་པ་སྟོང་ཕྲག་མང་པོ་ལ་གནང་ཡོད་དེ། སྐྱབས་མགོན་རིན་པོ་ཆེ་གིས་དཀའ་སྤྱད་ཁུར་དུ་བྱས་ནས་རིམ་གྱིས་ད་ཡར་རྒྱས་འགྲོ་ནས་གདན་ས་ཁག་དེང་སང་ཁྲ་ཚུགས་ཀྱི་ཡོད་རེད་ཟེར་གི་འདུག་ང་འགྲོ་མ་མྱོང་། དེ་རིང་དེ་གདན་ས་ཁག་གི་བླ་སྤྲུལ་དགེ་བཤེས་ཚང་མ་ཕེབས་བསྡད་ཡོད་རེད། རྣམ་པ་ཚོ་གིས་ཆོས་རྐྱང་རྐྱང་ཁག་ལ་གསུངས་པ་བྱས་ཟེར་ན། ཆོས་གསུང་ཡག་ལ་འབངས་དགོས་དགོས་རེད། འབངས་དེ་གཙང་མ་ཅིག་མེད་ཟེར་ན་ཆོས་ཀྱི་བསྟན་པ་འགྲོ་ས་ཡོད་མ་རེད། དེ་འདྲ་ཡིན་དུས་མི་མང་གི་བདེ་སྡུག་དེ་ག་འདྲ་ཅིག་འདུག་བླ་ཆེན་ཁག་གིས་ཡག་པོ་ཅིག་གཟིགས་རོགས་གནང་། ད་ལྟ་བར་དུ་བོད་གཞུང་གི་རྩ་འཛུགས་དེ་ཉམས་མྱོང་ག་འདྲ་ཅིག་ཆགས་ཤག་རྣམ་པ་ཚོ་གིས་གཟིགས་རོགས་གནང་། ད་ལྟ་འབྲི་གུང་ཆེ་ཚང་གིས་གསུངས་བཞག་པ་དེ་རེད། དོན་དག་ནང་ནས་དོན་དག་གཙོ་ཆེ་ཤོས་དེ། སྤྱོད་པ་ལ་བསམ་བློ་གཏོང་ཡག་དེ། སྤྱི་ཚོགས་བརྟན་ལྷིང་ཡོང་ཡག་དེ། རྩ་འཛུགས་དེ། གལ་ཆེན་པོ་ཞེ་དྲག་རེད། གཉིས་པ་དེ་ཆོལ་ཁ་སོ་སོ་གི་འགྲོ་སྟངས་ཀྱི་ཐོག་ལ། གསུམ་པ་དེ་སོ་སོ་སྒེར་སོ་སོ་གི་ཐོག་ཟེར་ནས་ད་འཚོ་བ་གནས་སྟངས་རེད། ག་རེ་གི་ཐོག་ཟེར་ན་སྤྱི་ཚོགས་ཡར་རྒྱས་གཏོང་ཡག་གི་ཆེད་དུ་རེད་ཟེར། ཨང་དང་པོ་ནང་ནས་དང་པོ་དེ། སྤྱི་རྟག་སྒེར་རིས་མ་ཆགས་པ་དེ་བཀའ་གནང་སོང་། དེ་ག་རང་རེད། ད་བླ་ཆེན་རྣམ་པ་གསུང་མཁན་ཐུགས་ལ་ཡག་པོ། ང་མི་རྒན་ཆུང་ཆུང་ཅིག་གིས་དེ་རིང་འདི་ཞུས་པ་དེ་གསན་ནོར་མ་ནོར་ཞེས་ཞུ་ཡ་ཡིན། ད་ལྟ་དེ་ཆུ་ལེན་ག་སླེབས་ཟོང་སྟོང་པ་མ་འགྲོ་བ། བླ་ཆེན་ཁག་ལ་ལས་ཀ་མང་པོ་ཡོད་རེད་ད། ང་ཚོ་བདེན་མཐའ་གསལ་དགོས་ཀྱི་ཡོད་ན། རྒྱལ་བ་དོན་གྱི་བདག་པོ་གིས་དཀའ་ངལ་མང་པོ་བརྒྱབ་ནས་གཞུང་གི་རྩ་འཛུགས། མི་མང་སོ་སོ་གི་བདེ་སྡུག་གི་གནས་སྟངས་ཞུ་མཁན་སྤྱི་འཐུས་ཚོགས་པ། དེ་འདྲའི་རིམ་བཞིན་བཙུགས་ནས་འཛམ་བུ་གླིང་དམངས་གཙོ་ལུགས་དང་མཐུན་པ་ཆ་ལག་ཡན་ལག་དང་ལྡན་པ་བྱུང་བཞག་ཡོད་རེད་དེ། རྣམ་པ་ཚོ་ཡག་པོ་ཅིག་གཟིགས་དགོས་རེད། ག་ནས་སྤྱི་ཚོགས་འཐུས་ཤོར་འགྲོ་གི་འདུག་སུ་གིས་བཟོ་གི་འདུག་མི་སུ་རེད། ད་ལྟ་བླ་ཆེན་ཁག་གི་ཚོགས་འདུ་ནང་ལ་ཞུགས་འདུག་བ། མགོ་མར་བཏེགས་ནས་ཞུགས་འདུག་བ། དེ་ཚོ་རྣམ་པ་ཚོ་མཁྱེན་པ་བྱེད། དཀའ་ངལ་མང་པོ་འཕྲད་ཡོད་རེད་ད། ངའི་རྒད་པོ་གིས་2014ནས་དུས་ད་ལྟ་བར་དུ་དྲ་རྒྱ་193ཙམ་བཅག་ཡིན། སྒོར་མོ་གཅིག་ཨ་ན་གཅིག་གི་དོན་དག་ལ་ངས་བཅག་མེད། བོད་པ་སྤྱི་ཚོགས་དེ་ད་རུལ་སུངས་ལ་འགྲོ་ས་རེད། བཤད་སྟངས་ལ་ལྟ་དུས་བོད་པ་ནང་ཁུལ་ནས་ཕྱོགས་རིས་ཆུང་འཐེན། དོན་དག་རྩ་ནས་མེད་པའི་རྒྱ་མི་གུང་ཁྲན་ལ་དགོས་ཡ་རྐྱང་རྐྱང་བྱེད་ཀྱི་འདུག་བསམ་ནས་སྐད་ཆ་དེ་ཚོ་གོ་འདོད་ན་རེད། གོ་མ་འདོད་ན་རེད། ངས་མུ་མཐུད་ནས་བཤད་དེ་ནི་གོ་མཁན་གཅིག་གིས་གོ་ཡོད་ས་རེད། ཤེས་མཁན་གཅིག་གིས་ཤེས་ཡོད་ས་རེད། དེ་འདྲ་ཡིན་ཚེ་དེ་ ལོ་གཞོན་སྐྱེས་དེ་ཚོ་གི་རྣམ་གཡེང་མ་བྱེད། གཡང་ཆགས་མ་བྱེད། སློབ་སྦྱོང་བྱེད་པའི་སྐབས་ལ་སློབ་སྦྱོང་བྱེད། བོད་ཀྱི་རྩ་དོན་སྒྲུབ་དགོས་རེད། སོ་སོ་ལུང་པ་དེ་གལ་ཆེ་ཤོས་རེད། དཔེར་ན་ཨ་མི་རི་ཀ་ཆ་བཞག་བཞིན་ན་ཨ་མི་རི་ཀ་ནང་ཀོ་ལེ་ཇི་ཐོན། མཐོ་རིམ་སློབ་གྲྭ་ཐོན་ནས་མཆོག་ཏུ་གྱུར་པ་ཅིག་གིས་ད་BA MA ཐོན་པ་ཡིན་པ་ཅིག་ལས་ཀ་དེ་བྱེད་ས་དེ་མགོ་སེར་པོ་གི་གཡོག་པོ་རེད་མ་ཟད་སོ་སོ་ལུང་པ་ནང་གི་ཐག་བཅད་པ་ནང་བཞིན་ཡོད་མ་རེད་ད། གང་ལྟར་གཡོག་པོ་རེད། ཚེ་གཡོག་རེད། ཚེ་གཡོག་དེ་ནི་དགའ་གི་འདུག་སོ་སོ་ལུང་པ་དེ་ཚེ་རང་ཐོག་ནས་ལེན་ན་དགའ་གི་འདུག་དེ་ལེན་ཡག་ལ་ཐབས་ཇུས་ལ་དབུ་མའི་ལམ་མ་སོགས་རྩ་བ་ཉིད་ནས་མི་འདུག་ད་ལྟ་རྒྱ་ནག་གི་ཧམ་པ་རྫུན་རང་ལུགས་གང་དུ་ལ་བཤད་གི་ཡོད་རེད། ཡོད་རེད་དེ་དེ་ཁོ་རང་རྒྱ་ནག་གི་སྲིད་ཇུས་ཅིག་རེད། གུང་ཁྲན་ཏང་དམར་ཤོག་ཚོགས་པ་གི་སྲིད་ཇུས་ཅིག་རེད། དོན་དམ་པ་དེ་བོད་དེ་སོ་མི་བཏབ་ནས་ཇི་མི་བྱེད་མ་ཐུབ་པ་ཅིག་བོད་ཟེར་མཁན་དེ་ལུས་བསྡད་ཡོད་རེད། དེ་ང་ཚོ་གང་མགྱོགས་སུ་ལེན་ནས་སྐྱབས་མགོན་རིན་པོ་ཆེ་ལ་མཆོད་པ་དེ་ག་རེ་ཕུལ་དགོས་རེད་ཟེར་ན། 2025 26་ལ་སྐྱབས་མགོན་རིན་པོ་ཆེ་བོད་ལྷ་ས་ཉི་མ་ལྷ་ས་རྩེ་སྤོ་ཏོ་ཐད་ལ་ཞབས་སོར་འཁོད་ནས་བོད་མི་ཆུ་ཚན་གཉིས་ཚང་མ་གཅིག་ཐུག་ནས་སྐུ་མདུན་གྱིས་བཀའ་ཅིག་གནང་བྱས་ཟེར་ན། ད་ནི་ང་ཚོ་བོད་ཀྱི་བདེན་མཐའ་དེ་སྙིང་པོ་ནས་སངས་པ་རེད། ལོ་རྒན་གོག་ཚོ་བློ་བདེ་པོ་ཡོང་གི་རེད། ད་ལྟ་དེ་འདྲ་མ་བྱུང་པ་ཡིན་ཟེར་ན། བོད་ལ་ཡོང་མཁན་གྱི་ལོ་རྒན་གོག་དེ་ཚོ་ཤི་ན་ཡང་ཤི་བདེ་པོ་ཅིག་ཆགས་ཀྱི་མ་རེད། ཕྱི་རྒྱལ་ལ་ཡོང་མཁན་ཚོ་གི་དྲན་གི་བར་གྱི་རེད། ང་ཚོ་ཁང་པ་ཡོད་མོ་ཊ་ཡོད་འགྲིག་འགྲིག་གི་རེད། ཕྱི་རྒྱལ་གྱི་དེ་འགྲིག་ཡག་ཀྱང་རྩ་ནས་ཅིག་བསྡད་མི་འདུག་ག་རེ་ཟེར་ན་ཁ་སང་ཡུ་རོབ་བོད་དོན་ཚོགས་པ་གི་ཚེ་དེ་ཁྱེད་རང་ཚོ་ནང་ཁུལ་ལ་བདེ་པོ་མི་འདུག་ཨ། ཨ་ལས་ནང་ཁུལ་དེ་ལྷིང་འཇགས་མ་བྱུང་ན་ང་ཚོ་གི་ཁྱོད་རང་ཚོ་ལ་རོགས་པ་བྱེད་ས་གི་བྱ་ཡུལ་དེ་བརྟན་པོ་མེད་ན་ང་ཚོ་རོགས་པ་ག་འདྲ་བྱེད་དགོས་རེད་ཟེར། ད་དོན་དག་རྡོག་རྡོག་དེ་རེད་ཤག་ཨ་རིའི་གྲོས་ཚོགས་ཡིན་ཟེར་ན་ད་རིང་འདི་ལོ་གཅིག་ནང་ལ་སྔར་གྱི་བོད་དེ་རང་ཆས་སུ་ཡོད་པའི་གི་ཐག་གཅོད་བྱེད་ཐུབ་མཁན་གྱི་བོད་རྒྱལ་ཁབ་རེད། ད་ལྟ་ཡིན་ན་ཡང་གཞན་དབང་སྟབས་བསྟུན་གྱི་ཐོག་ས་ནས་དབུ་མའི་ལམ་གྱི་ཐབས་ལམ་དེའི་ཐོག་ས་ནས་བོད་ལ་མིང་དོན་མཚུངས་པ་རང་སྲིད་རང་སྐྱོང་དགོས་རེད་ཟེར་ནས་ཨ་རི་གཞུང་གི་རྩ་ཁྲིམས་ནང་ལ་ད་ལྟ་ཡིག་ཐོག་བཀོད་ཡ་དེ་དེ་འདྲའི་ཅིག་ལ་ཐུག་ཡོད་རུང་བོད་རྒྱ་ཁོངས་རེད་ཟེར་ནས་བཟུང་ཡོད་མ་རེད། དེ་འདྲའི་ཅིག་ང་ཚོ་བཟོ་ཐུབ་ཡོད། ད་ད་ལྟ་ཨ་མི་རི་ཀ་གི་པེ་ཤག་གནང་རྒྱུ་མི་འདུག་ཟེར་ནས་སྐད་རྒྱག་དགོས་པ་རེད་བ། ད་སྐད་རྒྱག་ན་ཡང་བོད་པ་ལ་དམིགས་བསལ་ག་གནང་འདུག་བ། ས་ཡ་7་ཐམ་པ་ཅིག་གནང་འདུག་བ། ད་པེ་ཤག་གནང་དེ་ལས་ཀྱི་ཕན་གི་མ་རེད། ང་རང་ཚོ་རང་ཁ་རང་གསོ་ཐུབ་པ་ཅིག་གི་ཕྱི་ལོགས་ལ་འགྲིག་གི་ཡོད་མ་རེད། ང་ཚོ་ལས་འགན་ཅིག་ཡོད་རེད། མི་རེ་ལ་འགན་རེ་རེ་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་རེད། དེ་གསུངས་འདུག་བ། རང་གི་ནུས་པ་མ་འདང་བ་དང་མ་འགྲུབ་པ་ནི་གནས་ཚུལ་ཁ་ཁ་རེད་མ་གཏོགས། གང་ཐུབ་པ་དེ་སོ་སོས་སོ་སོའི་དཔང་པོ་འཕེར་བ་བྱེད་དགོས། ཁྱོད་མི་གིས་ཤེས་རུང་མ་ཤེས་རུང་། དོ་སྣང་བྱས་རུང་མ་བྱས་རུང་། ངའི་ངོས་ནས་རྒྱ་འདུལ་ངོ་ལྐོག་མེད་པར་རང་གིས་རང་ལ་མནའ་འཕེར་བ་ཡོད་ཨང་བསམ་པ་ཞིག་དང་། སོ་སོས་སོ་སོའི་ཞུ་དག་འཕེར་བ་གདེང་འཁེལ་བ་ཞིག་བྱེད་དགོས་སོ། སྐུ་མདུན་གྱི་བཀའ་སློབ་བསྡུས་པ་དེ་འདྲ་ཅིག་ད་ངས་ཟུར་ཙམ་ཞིག་ད་མ་ཡིས་བུ་ལ་གདམས་པ་སློབ་ཤེས་ན་ཤེས། ཁ་ཤས་ཕ་མ་གིས་སྤུ་གུ་ལ་དེ་འདྲས་བློ་རྒྱ་རྒྱག་ཐུབ་རྒྱུ་མ་རེད། སྐུ་མདུན་གྱིས་ཐ་ན་མི་ཚང་ཆུང་ས་ཅན་ཐ་ན་ལོ་ཆུང་བ་ལ་ཐ་མག་ཉི་དག་ཨ་ནི་ཆ་ཆོག་གི་བག་མེད་ཆང་རག་འཐུང་ཡ་དེ་ཚོ་ཡིན་ཚད་ན་ནི་སྐུ་མདུན་གྱིས་ད་གསུངས་ཡོད་རེད། ད་རྣམ་པ་ཚོ་ངོ་ར་སོང་སྐུ་མདུན་གྱིས་གསུངས་བཞག་མི་དེ་རྩིག་པ་འདྲ་ཅིག་བརྩིགས་ཟེར་ན་ཡ་གནམ་ལ་བཏགས་འདུག་གི་ལས་རྩིག་པ་བརྩིགས་ཡ་སྐུ་མདུན་གྱིས་གསུངས་ཡོད་རེད་ད། ད་དེ་ཚོ་ཡིད་ལ་ཁྱོན་ནས་མ་བཞག་ནས་སྐྱབས་སུ་མཆི། རྒྱལ་བ་རིན་པོ་ཆེ་མཁྱེན། རྒྱལ་བ་རིན་པོ་ཆེ་འཇིགས་ཀ་རག་སོང་། ང་ཤི་ན་ཤི། ང་རྒྱ་འདུལ་དམར་པོ་རག་སོང་ཙང་། དེ་གི་འགྲིག་གི་ཡོད་མ། སྐུ་མདུན་གྱི་བཀའ་བརྩི་དགོས་ཀྱི་རེད། བཀའ་དེ་བརྩིས་པ་ཡིན་ན་རྒྱལ་བ་དགྱེས་པའི་མཆོད་པ་དེ་ག་རང་རེད། བདག་སོགས་སྙིང་གི་ཟུངས་སུ་བལྟམས་མིན་གྱི། བཀའ་བཞིན་སྒྲུབ་པའི་མཆོད་པ་རང་ཉིད་ནས། ཀུན་བཟང་སྐྱེས་མཆོག་རྒྱ་མཚོ་མཐར་སོན་ཤོག་རྨད་བྱུང་སྲིད་ཀྱི་རྒྱལ་བའི་རྟེན་འབྲེལ་དང་། རྟེན་འབྲེལ་དང་། རྨད་བྱུང་སྲིད་ཀྱི་རྒྱལ་བའི་རྟེན་འབྲེལ་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་མཐུ་དང་། སྨིན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག་ཟེར། འོ་ཚིག་གཅིག་དེ་ཚང་མ་གི་ཡིད་ལ་བཞག་ནས་དེང་གི་དུས་སུ་ལ་གནང་དགོས་དགོས་རེད། ད་ད་ལྟ་ངས་དམིགས་བསལ་ཁ་ལ་གནད་ལ་ཕོག་པའི་མདའ་མོ་དེ་སུ་ལ་ཡིན་ཟེར་ན་དོལ་རྒྱལ་ཚོགས་པ་ལ་ཡིན། དོལ་རྒྱལ་ཚོགས་པ་འགོ་གཙོ་གཉིས་ལ་ཡིན། རྣམ་པ་གཉིས་རྩ་ཞུགས་རོགས་གནང་། ང་ཚོ་བོད་པ་སྤྱི་ཚོགས་མ་དཀྲུག་རོགས་གནང་། ཁྱེད་རང་ཚོ་ལྷ་བསྟེན་ན་བསྟེན། འདྲེ་བསྟེན་ན་བསྟེན། ད་ཁྱེད་རང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ལག་པ་འཁྱུད་ས་གང་ཡང་བསྡད་ཡོད་མ་རེད། ཨ་ནི་བོད་པ་སོང་མཁན། ཨོ་ད་དོལ་རྒྱལ་བསྟེན་གྱི་ཡིན་ས་ན་བསྟེན་དང་འགྲིག་གི་རེད། བོད་པ་སྤྱི་ཚོགས་ལ་གནོད་བྱས་ན་འགྲིག་གི་མ་རེད། ཨོ་ད་དོན་དག་དེ་ཡིན། ཁྱེད་རང་ཚོ་བཀག་སྡོམ་གང་ཡང་བྱས་ཡོད་མ་རེད། ད་ལྟ་ང་ཚོ་ཨམ་པ་ནང་ག་ཡོད་ག་རེ་ཡོད་པ་དེ་ལག་པ་གིས་ཤེས་ཀྱི་ཡོད། ཁྱེད་རང་ཚོ་གི་སྐད་ཆ་བཤད་སྟངས་དང་བྱེད་སྟངས་ལ་བྱ་ལས་ལ་བལྟས་ཡོང་ཚར་ཏེ། རྒྱ་མི་གུང་ཁྲན་ཐོན་ཀྲང་པུའུ་གི་ནུས་ཤུགས་དེ། ནུས་ཤུགས་དེ་གི་ཐད་ནས་ཡོང་གི་ཡོད་པ་དེ་གསལ་པོ་རེད། ད་བོད་པ་ཚོ། དེ་ད་གངས་ཅན་སྐྱེས་སོང་སླེབས་ཏེ་འདུག་བ། འོ་དེ་ཡིད་ལ་བཞག་རོགས་བྱེད། ད་དོན་དག་ཏིག་ཏིག་དེ་ཡིན་ད། རྒད་པོ་བསད་ན་ཡང་འགྱོད་པ་སྤུ་ཙམ་མེད། རོ་དེ་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་སྦྱང་དགོས་རེད་མ་ཟད་ད། ངས་ལྟོ་གོས་ཀྱི་དོན་དག་ལ་སྦྱངས་ནས་ང་འདིར་སླེབས་མེད་ད། འོ་དེ་འདྲའི་ཅིག་ངས་གོ་བ་ཅིག་ཐོག་ནས་བརྡ་ཅིག་བཏང་གི་ཡོད། གསལ་པོ་ཞུ་གི་མིན། འོ་དེ་འདྲའི་ཅིག་ཡིན། ཚང་མ་ཡིད་ལ་བཞག་རོགས་བྱེད། ད་ལྟ་དེ་སང་ཉིན་འཁྲུངས་སྐར་རེད། ཚང་མ་རྣམ་པ་ཚང་མ་དང་གཞུང་གི་བཀའ་ཤག་ནས་བཟུང་སྟེ་ད་མཛད་རིམ་ཚང་མ་གྲ་སྒྲིག་བྱེད་འདུག་གི་ཡོད་རེད། ད་རྣམ་པ་ཚོ་དགའ་ཞིང་སྤྲོ་འོས་པ་རེད། ད་དོན་རྡོག་རྡོག་དེ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་བཀའ་དེ་ཡིད་ལ་བཅངས་ནས། བྱ་བ་གང་བྱས་པ་དེ་བོད་སྤྱི་པའི་གི་རྩ་དོན་དོན་དག་དེ་ལ་བོད་ནང་ལོགས་ལ་མི་བརྒྱ་ཕྲག་མང་པོ་སྲོག་བློས་བཏང་བ་དེ་མ་བརྗེད་པ་ཅིག་བྱས་ཟེར་ན་ལས་རྒྱུ་འབྲས་དེ་ཡོང་གི་རེད། ང་ཚོ་ཚང་མ་ཤི་ཡ་རེད་ད། ཤི་ས་མེད་སར་འགྲོ་ས་ཡོད་མ་རེད། ད་ལྟ་གསེར་བྱུ་རུ་དངུལ་གྱི་རྒྱན་དུ་ཡོད་ཟེར་ན་ཁོ་སང་ཉིན་བེམ་པོ་རེད། ཕུང་པོ་རེད། ཤི་ཡ་རེད། གསེར་བྱུ་རུ་ཁུར་ནས་འགྲོ་ས་ཡོད་མ་རེད། ག་རེ་ཁུར་དགོས་རེད་ཟེར་ན། སེམས་རྣམ་པར་དག་པར་གྱིས། སྐུ་མདུན་གྱི་གསུང་བཤད་མ་དེ་བཀའ་དེ་མི་ལ་ཕན་མ་ཐོགས་ན་གནོད་མ་བྱེད། འོ་དེ་ཡིད་ལ་བཅངས་རོགས་བྱེད། ཨ་ནི་ཐུགས་རྗེ་གཟིགས། དེ་རིང་དེ་ཙམ་ཅིག་ཡིན། ད་ལྟ་ཛ་དྲག་གི་གནས་ཚུལ་དེ་ནི་དོལ་རྒྱལ་ཚོགས་པ་ལངས་ཡོང་ཚར་དུས། དོལ་རྒྱལ་ཚོགས་པ་གི་ཤུགས་ལ་སུ་འདུག་ཟེར་ན་ངན་པ་ལ་སོགས་འདུག་དེ་སོགས་ཀྱི་ད་ཅ་ཅོ་མང་པོ་བྱས་ཏེ་ན་ཨ་མཆོག་སྐྲ་བོ་དེ་སོགས་དེ་འདྲ་ལ་རྒྱུག་ཨ་ནི་ལོ་གཞོན་སྐྱེས་དེ་སོགས་ཀྱིས་ད་ལྟ་དབུས་གཙང་གི་ཚོགས་འདུ་དེ་དཔེ་ཡག་པོ་ཚོགས་ཡོད་རེད། བཀའ་དྲིན་ཆེ་ཞུ་ཡ་ཡིན། ཡིན་ན་ཡང་དབུས་གཙང་གི་གཞོན་སྐྱེས་དེ་ཚོ་བསམ་བློ་ཡག་པོ་ཅིག་བཏང་ན་མ་གཏོགས། ཨ་ནི་རང་བཙན་རང་བཙན་ཟེར་ན་རང་བཙན་ཚང་མ་གི་ལས་ཆོག་གི་རེད་དེ། འགྲུབ་པ་གི་དོན་དག་དེ་ག་འདྲ་ཅིག་གི་ཐོག་ཟེར་ནས་ཡོང་ས་རེད། ཆུ་མིག་ཅིག་བཏང་ནས་ང་ཚོ་དོན་དག་ཡོད་པ་དེ་ད་ལྟ་ཁ་ནང་ཟ་ཆོག་ཆོག་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་ལམ་སྟོན་གནང་བཞག་མ་དེ་ལ་འགྲོ་ན་བོད་པ་གཞིས་བྱེས་གཉིས་འདི་གཅིག་འཛོམས་ཡག་གི་དུས་ཚོད་ཅིག་ཡོང་བ་རེད། དེ་མ་གཏོགས་ལོ་200 300ང་ཚོ་འགོར་སོང་ན་མི་རིགས་རྩ་བརླག་འགྲོ་གི་རེད་ད། ད་ལྟ་རིག་གཞུང་རྩ་བརླག་གཏོང་གི་འདུག་བ་བོད་ནང་ལོགས་ལ། འོ་དེ་རྣམ་པ་ཚོ་གི་མཁྱེན་འདུག་གི་ཡོད་རེད། ཨེ་ནི་བོད་ནང་ལོགས་ལ་གླུ་མ་ཡིན་ན་རེད། གཞས་མ་ཡིན་ན་རེད། སྐྱབས་མགོན་བསྟན་འཛིན་རྒྱ་མཚོ་བོད་ལ་ད་ཕ་རོལ་ཕྱིན་གདན་འདྲེན་ཞུ་གི་ཡིན་ཟེར་འདུག་མ་རྐྱང་རྐྱང་ཁ་ལ་བསྡད་བཞག་དེ་དེ་ཚོ་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཡིན་དང་ཡིན། ང་ཚོ་བོད་པ་རེད། སྐྱབས་མགོན་རིན་པོ་ཆེ་ལྷག་ས་གང་ཡོད་མ་རེད། བླ་མ་སྐྱེས་ཆེན་དམ་པ་སུ་ཡིན་ཟེར་ན་འགྲོ་སྟངས་བསྡད་སྟངས་གང་གི་ཐོག་ཟེར་ནས་ཆོས་གྲྭ་ཆེན་པོ་དར་ཞིང་རྒྱས་པ་དེ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་བཀའ་དྲིན་རེད། དེ་མ་ཟད་སུ་གང་གིས་ཕྱི་རྒྱལ་གྱི་ཡིད་ཆེས་བྱེད་གི་མ་རེད། སྐུ་མདུན་བཞུགས་པ་ཙམ་ཟེར་གི་གསེར་ས་འོག་ལ་ཡོད་ན་འོད་ནམ་མཁའ་ལ་མཆེད་པ་ལྟ་བུ་འཛམ་བུ་གླིང་གི་དཀྱིལ་ལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ཨ་ནི་སྐུ་མདུན་གྱི་སྐུ་ཕྱྭ་ཡིན་ན་རེད། དགའ་ལྡན་ཕོ་བྲང་ལས་ཀྱི་སྣེ་མོ་བ་སོགས་ཀྱི་བསམ་བློ་ཡག་པོ་ཅིག་མ་བཏང་ན། ཉ་དང་ཉུང་མ་མཉམ་འབྲེལ་བྱས་ན་ཉི་མ་གཅིག་ང་ཚོ་བོད་པ་ཁྱོན་ཡོངས་ལ་གནོད་ཡོང་གི་ཡོད་དེ། དགག་བྱ་དེ་སྔོན་ནས་བྱས་པ་ཡིན་ཟེར་ན་བཟང་ས་དེ་གཞུག་ལ་ཡོང་གི་རེད། འོ་དེ་འདྲ་ཡིན་ཙང་དེ་ད་རྒད་པོ་གི་སེམས་ནང་ལ་ཚོར་སྣང་དེ་འདྲ་ཅིག་ཡོད་ཙང་དེ་རིང་དེ་ཞུས་པ་ཡིན། དེ་ནི་ང་ལ་སྐྱག་པ་བཟོ་སྨྱོན་པ་བཟོ་ཁྱེད་རྒད་པོ་ཤོད་རྒྱུ་མེད་མ། ཁྱེད་ཀྱིས་འགའ་ལས་དགོས་བ་རེད་དེ་ང་ཤོད་ཡ་མི་འདུག་ཨ་ནི་སྐྱག་པ་ནི་ངས་ཟ་གི་མ་རེད། ང་མི་ལུས་ཀྱི་ལན་དུ་ཡོད་རེད་བ། ངས་ཟས་ཀྱི་ཟ་གི་རེད། ང་བོད་པ་སྤྱིར་སྤྱི་སོང་གི་ལྟོ་གོས་ཀྱི་རག་དུ་ཡོད། ཨ་ནི་ང་མི་སྒེར་ནས་ཤོད་གི་མ་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་དྲིན་ལ་ཨ་མི་རི་ཀ་ལ་ཐོབ་ཐང་གི་ཐོབ་དུ་ཡོད་རེད། རྣམ་པ་ཚོ་ཁ་གི་གཏམ་བཤད་བྱས་ན་ཕན་ཐོགས་ཡོད་མ་རེད། གཅིག་ལ་གཅིག་ཚིག་ངན་བཤད་ན་དེ་སྡིག་པ་བསགས་རོགས། སྡིག་པ་གི་གཏིང་རྡོ་རེད། ད་དེ་ཚོ་མི་ལ་ཚིག་ངན་རྒྱག་མཁན་དེ་ཚོ། བརྟག་དཔྱད་ཞིབ་འཇུག་མ་བྱས་ན་སྐད་ཆ་བཤད་པ་དོན་གོ་མེད། འོ་དེ་རེད། ཨ་ནི། སངས་རྒྱས་བཅོམ་ལྡན་འདས་ཡིན་ཟེར་ན་ཚང་མ་ཁོང་གིས་གསུངས་བཞག་མ་དེ་ ཡིད་ཆེས་བྱེད་དགོས་ཀྱི་མེད་གསུངས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྲེག་བཅད་བརྡར་བའི་གསེར་བཞིན་དུ། ང་ཡི་ལྟ་བ་ལེགས་པར་དཔྱོད། བླང་བར་བྱ་བའི་གུས་ཕྱིར་མིན་གསུངས་ཡོད་རེད། དེ་འདྲ་ཡིན་ཙང་དེ་ད་ད་རེས་བླ་ཆེན་གྱི་ཚོགས་འདུ་དེ་ལེགས་སུ་གྲོལ་བ་བོད་པ་སྤྱི་དོན་གྱི་ཐོག་ས་ནས་རྣམ་པ་ཚོ་གི་ཡག་པོ་གནང་ཡོད་རྒྱུ་རེད་མ་སོང་། ད་ཆོས་བྱེད་དང་མི་བྱེད་རྒྱལ་བ་རིན་པོ་ཆེ་ལ་བསྟོད་པ་བསྟོད་དང་མ་བསྟོད་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་མེད་ན་ང་ཚོ་ཚར་བ་རེད། དེ་འདྲ་ཡིན་ཙང་དེ་རྣམ་པ་ཚོ་གི་སྤྱི་ཚོགས་དེ་བརྟན་ལྷིང་ལ་ཡོང་བ་དང་ཆོས་གྲྭ་ཆེན་པོ་དར་ཞིང་རྒྱས་པ་ལ་བོད་ནང་ལོགས་ལ་བློ་རྒྱ་བཟང་པོ་ཅིག་སྐུ་ཐོབ་པ་དང་རྣམ་པ་ཚོ་གི་ཚོགས་འདུ་གི་གྲོས་གཞི་དེ་འདྲ་ཅིག་བཞག་ཡོད་རྒྱུ་རེད། བཞག་རོགས་ཞེས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ།